ཨོ་ཙི་ཙི། སྒྲ་སོང་ཡོད་འདུག་སྒྲ་སོང་ཡོད་ཙི་ཤ། ཨོ་ཡ། དེ་རིང་ང་ཚོ་མར་ཙི་ཙི་ཤེས་བཞག་དེ་ནས། དེ་རིང་བཤད་ཡ་དེ་དེ་ནས་ཞིན་ཅང་བོད་ཀྱི་གསར་ཤོག་གཙང་གླིང་བོད་རིགས་དེ་ཞུ་དགོས་རེད། ཚགས་པར་དེ་ཡག་པོ་དེ་ཚོ་རེད། ཁོ་ནི་གསར་ཤོག་དེ་འཛམ་བུ་གླིང་སྒང་ལ་དཔེ་ཆའི་དུས་རབས་16པ་དུ་བ་ཡང་མེད་ཅིག་ལ་བྱུང་ཡོད་འགྲོ་ཞིག་ཡོད་རེད། དེ་མགོ་ནས་མར་བལྟས་ཚེ་གཅིག་གི་སྒྲུང་ཟེར་ར་བཤད་ཤོག་དེ་ནི། ཚགས་པར་དེ་ཡང་འདི་བ་གསར་འགྱུར་དེ་ཡང་འདི་འཛམ་བུ་གླིང་ནང་ཐེངས་དང་པོ་བྱས་ན་དབྱིན་ཇིའི་ལུང་པ་ནང་བྱུང་བ་རེད་ཟེར། དབྱིན་ཇི་གིས་དེ་འདྲ་བཤད་གི། རྒྱལ་ས་ལོན་ཌོན་ལ་དེ་གཅིག་ཡོད་ལ། ཁང་པ་གཅིག་ཡོད་ལ། ཁང་པའི་ནང་ལོགས་དེ་གའི་དེ་ཚོ་དུས་རབས་16པ་དེ་རང་འཇགས་བྱས་ནས་བཞག་བྱས་ནས་བརྗེ་པོ་བླུགས་ཡོད་མ་རེད། བཞག་ཡོད་རེད། དེ་བཞག་དགོས་ཡའི་རྒྱུ་མཚན་དེ་ངོ་མ་ད་འཛམ་བུ་གླིང་ནང་གསར་འགྱུར་དང་པོ་སྐད་དེ་དབྱིན་ཇིའི་ལུང་པ་ནས་དར་རེད། དབྱིན་ཇིའི་ཕོ་གསར་དེ་འདྲའི་ཁ་ཤས། རིག་པ་ཡག་པོ་གཙང་ཡག་པོ་བློ་ཁོག་ཡོད་མཁན་བློ་རིག་འདྲ་བ་ཁ་ཤས་ལ། ད་ང་ཚོས་འདས་པའི་ལོ་རྒྱུས་རྐྱང་རྐྱང་བྲིས་ཏེ་དེ་ཚང་མ་སྐད་མི་འདུག་མ་འོངས་པ་ཚོད་དཔག་བཟོ་མི་དགོས་པ། འདས་པའི་ལོ་རྒྱུས་བྲིས་པ། ད་ལྟའི་གནས་ཚུལ་གང་ཡིན་པ་དེ་ང་ཚོས་གསལ་པོ་བཟོ་སྐད་ཐོན་གི། ཉིན་རེ་ཉིན་རེ་གི་གནས་ཚུལ་དེ་སྐད་ཐོན་ཡ་ཅིག་བཟོ་དགོས་ཀྱི་འདུག་ཟེར་ནས། དེ་ནས་ཁོང་ཚོས་ཉིན་རེ་ཉིན་རེ་གསར་འགྱུར་དེ་སྐད་ཡག་གི་ཆེད་དུ། དེ་ནས་ཁོང་ཚོ་ཉིན་རེ་ཉིན་རེ་རྒྱལ་ས་ལོན་ཌོན་གྱི་དེ་ཆང་ས་རྒྱག་ས་བཟོ་འདྲ་བོ་དང་། རྒྱ་རེ་རྒྱག་ས་བཟོ་རྟ་རྒྱུག་ས་དང་བྲོ་འཁྲབ་ས་དང་། ད་རྒྱ་ག་ས་ག་ལ་འགྲོ་ནས། དེ་ནས་ས་སེར་མཛོད་ཀྱི་ཕར་གདོང་ལ་ཡར་འཐེན་བྱས། དེ་ནས་དེ་གནས་ཚུལ་དེ་ཚོ་བྲིས། ཨ་ནི་མཚམས་མཚམས་ལ་ཡར་ཉེས་རྡུང་རག་གོ་ཟེར་བ། ཨ་ནི་མཚམས་མཚམས་ལ་རྔན་པ་རག་གོ་ཟེར། མཚམས་མཚམས་ལ་ཁ་ལག་རག་གོ་ཟེར་བྱས་དེ་འདྲས་བྱས། ཨ་ནི་དགོང་དག་ཐང་ཆད་འགྲོ་གོ་ཟེར་ཚུར་སླེབས་བྱས། ཨ་ནི་ཕ་གི་ད་ལྟ་ཆང་ཁང་ཅིག་ཡོད། ད་ལྟ་ལ་ཡོད་རེད་དེ། འོ་དེ་ནང་ལོགས་ལ་ཚུར་སླེབས་བྱས། དེ་ནས་ཁོང་ཚོ་ཆང་དང་ཨ་རག་དང་ཉི་མ་གཅིག་ལ་དཀའ་ལས་རྒྱག་བཞག་རྒྱུ་གི་གསར་འགྱུར་དེ་ཚོ་མར་ཟི་རི་ཕར་གཙང་ཤིང་བཟོ་གཙང་མ་བཟོ་དེ་འདྲས་བྱས་ནས་བཟོ། དེ་དུས་ཉི་མ་རེ་རེ་བསྟན་ཐུབ་ས་མ་རེད། བདུན་ཕྲག་གཅིག་ཙམ་རེད་འདི་སྐབས་ལ་དེ་ནས་གསར་འགྱུར་བསྟན་ཡོང་དགོས་ས་ར། ད་དེ་ལོ་རྒྱུས་ཐོག་ལ་གསར་འགྱུར་ཐེངས་དང་པོ་དེ་རེད་ཟེར་དགོས་རེད། ང་དེ་རྩོམ་པ་པོ་དེ་ཚོ་གང་ག་ཕོ་གསར་སྙན་ངག་པ་པོ་གྲགས་ཆེན་པོ་དེ་འདྲ་རེད་ཟེར། ང་ད་བཤད་སྲོལ་དེ་འདྲ་ཡོད་རེད། ཁང་པ་དེ་ཚོ་ང་སྔོན་མ་2007ལ་དེ་ཁང་པ་དེ་ནང་འགྲོ་མྱོང་། རྒྱལ་སྤྱིའི་རྗེས་ནས་བོད་རིག་པའི་ཚོགས་འདུ་དེ་དབྱིན་ལན་ལ་ཚོགས་པའི་སྐབས་རེད། ད་དེ་ནང་ནས་ལོ་ཆེ་ཤོས་རེད་བ་དེ་བྱ་མདོ་ཤེས་རབ་ང་གཉིས་རེད། དེ་རེད། ཨ་ནི་ཤི་པོ་རེད། བོད་རིག་པ་དེ་ཞོགས་ཀས་ཚོགས་འདུ་ཚོགས་ཉིན་གུང་རྒྱག་ནས་དེ་ནས་ཆང་ཆང་འགྲོ། ཕོ་གསར་མོ་གསར་རྐྱང་རྐྱང་རེད། ད་དབྱིན་ཇི་གི་བྷི་རི་ཇི་དེ་ཟམ་པ་ཆེན་པོ་ཡོད་ས་དེ་རེད། དེ་ནས་ལོན་ཌོན་གྱི་མི་ཟི་ཆེན་པོ་ཡོད་དེ། ད་དེ་ཚོ་གང་ག་དེ་ནས་འགྲོ་ཤག་བྱས། འོ་དེ་དུས་སྐབས་ལ་གསར་འགྱུར་དང་པོ་བསྟན་ས་གི་གར་སོ་ཟི་རི་ཕར་དེ་འདྲ་ཚོ་འདི་ཚོ་ཁང་པ་དེ་ཁྲིད་འགྲོ་སོང་། ཁོང་ཚོ་དེ་ནང་ལ་བེ་ཡ་འདྲ་གཏོང་། བྱ་མདོ་ཤེས་རབ་ང་ཁྱི་གྲོགས་མོ་འདྲ་གཏོང་། ད་ཁ་ཚོ་ཉེ་ཆར་པཱ་ལགས་མང་པོ་ཞིག་མཐོང་སོང་། དེ་ནས་འདུག་ད་དེ། འོ་དེ་འདྲ་བྱས་ཏེ་དབྱིན་ཇི་ལུང་པའི་བཤད་སྲོལ་བྱས་ན་ད་འཛམ་བུ་གླིང་འདིའི་སྒང་ལ་ཡ་གསར་འགྱུར་དང་པོ་བསྟན་ས་དེ་དེ་རེད། གསར་འགྱུར་དང་པོ་བསྟན་མཁན་དེ་དབྱིན་ཇི་རྒྱལ་ཁབ་རེད། བསྟན་ས་དེ་ལོན་ཌོན་གྱི་ས་ཆ་རེད། ཁང་པ་དེ་དེ་རེད་ཟེར་དེ། དེ་ནི་མི་ཤེས་ད། དེའི་སྔ་ལོ་ཡིན་ན་ཕྱི་ལོ་ཡིན་ན་ཡང་འཇར་མ་ནི་ལ་ཐེངས་མ་གཉིས་ཙམ་སླེབས། ཐེངས་མ་གཅིག་གཉིས་གཅིག་སྐབས་ལ་ཡང་འཇར་མ་ནི་གཅིག་དེ་ལ་འཛམ་བུ་གླིང་གི་ནང་ལོགས་ནས་གསར་འགྱུར་གྱི་དང་པོ་དེ་ཡང་གསར་འགྱུར་རྩོམ་རིག་དེ་ཟེར་དགོས་ན་གསར་ཤོག་རྩོམ་རིག་ཟེར་དགོས་ན་དེ་ཐེངས་དང་པོ་བསྟན་ས་དེ་འཇར་མ་ནི་རེད་ལབ་འདུག་དེ་སུ་བདེན་པ་ཧ་གོ་མ་སོང་། ད་དབྱིན་ཇི་ལུང་པ་དེ་ནང་སོ་སོ་མི་དངོས་པོ་ཕ་གིར་སླེབས་ཏེ་ཁང་པ་དེ་ཚོ་གང་ག་དེ་ཡང་ད་ཁྱོད་ཚོ་ཇ་དང་ཇ་དང་དེ་ནས་བ་ཇ་ཇ་དང་སུ་ཇ་དེ་ནས་ཡར་ལུས། ཨ་ཡ་གི་ཇ་དང་འདི་ག་ཇ་ལུ་གུ་ལུ་གུ་བྱེད་པ། ཨ་ཡ་ང་ནི་ཞུ་ལུས་ཞུ། ཨ་ད་འདི་ཟེར་ན། ཨོ་ཡ། ཇ་དེ་སྤུས་དག་ཁྲལ་མི་རེད་ཞེས་བཤད། དེ་ནས་ད་འཛམ་བུ་གླིང་འདིའི་ཐོག་ལ་བོད་ཡིག་གི་གསར་འགྱུར་དང་པོ་དེ་ཐེངས་དང་པོ་ག་དེ་རེད་ཟེར་ན་རྒྱ་གར་ལུང་པ་ནང་ཐོན་པ་རེད། དཔེ་ཆའི་ཕྱི་ལོ་1924་21་ནས་ཐོན་འགོ་བཙུགས་ཚར་ས་རེད། གསར་འགྱུར་མེ་ལོང་ཟེར་མཁན་ཅིག་ཐར་ཤི་བ་བོ་དེ་བསྡད་ཀྱི་འདུག་ཐར་ཤི་བ་བོ་དེ་ཕ་ཡུལ་ལ་དྭགས་ཡིན་ནོ། ཤེས་ཀྱི་ཨེ་ཡོད། ཀུན། ལ་དྭགས་ཡིན་རེད། ད་གནམ་བདེ་སྒོ་ལ་བོད་ཡིག་ཐོག་ལ་གསར་འགྱུར་ཐེངས་དང་པོ་སྤེལ་མཁན་དེ་ཁོང་རེད། མིང་ལ་མཐར་ཕྱིན་དཔའ་བོ་ཟེར། གསར་འགྱུར་དེ་གི་མིང་ལ་གསར་འགྱུར་མེ་ལོང་ཟེར། གསར་འགྱུར་སྤེལ་ས་དེ་རྡོ་རྗེ་གླིང་ཀ་བློན་སྦུག་ད་ང་ན་ནིང་2700དེ་བ་ཅིག་སླེབས་སོང་གི། གསར་འགྱུར་སྤེལ་ས་གི་ལས་ཁུངས་ཀྱི་ཁང་པ་དེ་ཚོ་ད་ལྟ་རྡིབ་དེ་རྡིབ་ཚར་ཞིག་དེ་བོ་ཊ་ནང་སུ་སྒང་ནས་བཞག་འདུག་དེ་ཤེས་སོང་། ད་ལོ་རྒྱུས་ཀྱི་དྲན་རྟེན་ཚོ་ཆགས། ཨོ་དེ་བསྟན་པ། ད་དེའི་ནང་ལོགས་ལ་ག་རེ་ག་རེ་བསྟན་ཡོད་རེད་ཟེར་ན། དེ་ནས་རྒྱལ་བ་པཎ་ཆེན་མཛད་འཕྲིན་བཟོ་འདྲ་བོ་དང་། དེ་ནས་ཕྱི་རྒྱལ་ཁག་གི་བོད་ལ་འགྲོ་མཁན་དེ་ཚོ་གི་གནས་སྡུད་བཟོ་འདྲ་བོ་དེ་འདྲ་དང་། དེ་ནས་རྒྱ་ནག་ཏུ་བོད་ཀྱི་གནས་སྡུད་བཟོ་འདྲ་བོ། ཨ་ནི་དེའི་སྒང་ལ་ཚོང་སྐོར། དཔེར་ན་སྐབས་དེ་དུས་མིག་ཤེལ་བཙོང་ཡ་ཡོད། མིག་ཤེལ་ཡག་དེ་ཚོ་གོང་དེ་འདྲ་ཡོད་ཟེར་གི། བུ་ཇི་ལི་བཙོང་ཡ་ད་དེ་དུས་བུ་ཇི་ལི་ཅ་ལག་གསར་པ་རེད་ད་བྱས་ནས་ཉི་མ་ཟླ་བ་ལ་བལྟས་མི་དགོས་མཁན། གློག་སྐད་མི་དགོས་མཁན་དེ་འདྲ་གློག་སྤར་ཆོག་ཅ་ལག་ཡ་མཚན་ཅིག་དེ་འདྲ་ཡོད་ཟེར། པར་གྱི་དེ་རྒྱག་ཐོན་དུ་རི་མོ་བྲིས་ཁྱེར་འགྲོ་ཤོག་རྒྱག་སྨྱུ་གུ་ཡོད། རྐང་པའི། རྐང་པའི་ཟེར་ན་རྒྱ་སྐད་རེད། སྨྱུ་གུ་ཡོད་ད། འོ་སྨྱུ་གུ་དེ་ཚོ་ཚོང་འབྲེལ་གྱི་ཆ་འདྲ་བོ་ལ་དེ་ནང་ལོགས་ལ་སྨྱུ་གུ་རི་མོ་བྲིས་ཡོད་ཡོད་ད། ནི་སྣག་ཚ་བླུགས་མི་དགོས་ཀྱི། མར་གཅིག་བཙུགས་ཚར་དུས་ཀ་སྐར་མ་15་20མར་བྲིས་འགྲོ་བྱུང་ངས། ཤོག་གུ་15མར་བྲིས་ཐུབ་མཁན་སྨྱུ་གུ་དེ་འདྲ་ཡོད་རེད། སྨྱུ་གུ་དཔེ་གསར་དེ་འདྲ་ཡིན། ཨ་ནི་གོང་ཆེ་ཡ་དེ་ཚོ་ལ་དེ་ནི་སྒོར་མོ་20ཡིན། དེ་ནི་སྒོར་མོ་15ཅིག་ད་དེ་ཡན་ཆད་ད་ང་ཚོའི་བོད་པའི་གི་བོད་ཡིག་གི་ཐོག་ལ་གསར་འགྱུར་དང་ཁྱབ་བསྒྲགས་དེ་ཚོ་ཐེངས་དང་པོ་དེ་ཡ་དེ་ད་གསར་འགྱུར་མེ་ལོང་ཟེར་མཁན་དེ་རེད། ད་དེ་ནས་བོད་ལུང་པ་ནང་གསར་འགྱུར་བལྟས་ཏེ་ཆེ་པོ་ཆེ་པོ་ཞེ་དྲག་རེད། བོད་དེ་གང་ཅིའི་ཐོག་ནས་རྗེས་ལུས་ནང་ནས་རྗེས་ལུས་ཨ་ལུས་ཡུ་ལུས་ཞེ་པོ་ཅིག་རེད་ཆེ་རེད། ད་དངོས་གནས་ཁོ་གསར་འགྱུར་ཚོགས་པ་དངོས་གནས་དེ་ཡ་དེ་ཁྱབ་བསྒྲགས་དང་བརྡ་ཁྱབ་དེ་ཚོ་བོད་གཞུང་གིས་ཡང་སེ་ཡང་སེ་བསྟན་གི་རེད་བ། ད་གསར་འགྱུར་ཐེངས་དང་པོ་དེ་ག་འདྲ་སྤེལ་རེད། སྤྱི་ལོ་1954དེ་ལ་ཡང་མི་གཅིག་ཟེར་བ་གཅིག་ལ་དེ་ནས་བོད་ལྗོངས་ཉིན་རེའི་ཚགས་པར་ཟེར་མཁན་དེ་བཏོན་པ་རེད། ཆིངས་ཡིག་དོན་ཚན་17བཞག་ཚར། བཙན་རྒྱལ་རིང་ལུགས་དང་ངན་འབྲེལ་མི་བྱེད་པ་བཟོ་ཚར། མེས་རྒྱལ་ཆིངས་ཚོགས་ཆེན་པོའི་དཔུང་དེ་ལོག་ཡ་བཟོ་ཚར། དེ་བཟོ་ཚར་བའི་རྗེས་ལ་དེ་ནས་རྒྱ་ནག་རང་གིས་གོ་སྒྲིག་བྱས་པའི་གི་བོད་ལྗོངས་ཉིན་རེའི་ཚགས་པར་ཟེར་མཁན་དེ་བཏོན་པ་རེད། ད་བོད་པའི་ལོ་རྒྱུས་ཀྱི་ཐོག་ལ་བོད་ནང་ལོགས་ནས་བཏོན་པའི་ཚགས་པར་ཐེངས་དང་པོ་དེ་བཙུགས་རེད། ད་དེ་ཚོ་ང་ཚོ་སྔོན་ལ་བྲིས་བཤད་ཕར་བཞག་དེ་རིང་ང་ཚོ་བཤད་དེ་ག་རེ་རེད་ཟེར་ན། ཞིན་ཅང་བོད་ཀྱི་གསར་ཤོག་ཚོ་གི་དེ་བཤད་ཡོང་གི། ཨོ་ཡ། དེ་ནས་ཕྱི་ལོ་1964ལོ་ཡས་མས་ལ་རྡོ་རྗེ་གླིང་ལ་དེ་ནས་དེ་བཙུགས་ཡོད་རེད། ཆུ་བཞི་སྒང་དྲུག་གི་ལས་ཁུངས་བཙུགས་ཡོད་རེད། བོད་ནས་ཚུར་ལ་ཆུ་བཞི་སྒང་དྲུག་གི་ལས་ཁུངས་ལ་རེད། དེ་ཨ་རིའི་གསང་བའི་ལས་ཁུངས་དང་འབྲེལ་བ་ཡོད་རེད། CIA དང་། CIA གི་འགྲོ་སོང་དེ་ཚོ་ལས་ཁུངས་རེད། ཨ་ནི་ཁོང་ཚོ་ཚུར་ཨ་རིའི་གསང་བའི་ལས་ཁུངས་དང་འབྲེལ་བ་བྱས་བྱས་ནས་དེ་ནས་ཆར་གསར་འགྱུར་ཟེར་མཁན་དེ་བཏོན་པ་རེད། ད་བོད་པའི་གི་སྤྱི་ཚོགས་འདི་བཙུགས་ནས་གསར་འགྱུར་ཐེངས་དང་པོ་དེ་ཆར་གསར་འགྱུར་ཟེར་མཁན་དེ། ཆུ་ཟེར་ན་ཆུ་བཞི་སྒང་དྲུག་ཨ་ཟེར་ན་ཨ་མི་རི་ཀ་རེད། ཁོ་གཉིས་མཉམ་འབྲེལ་གྱི་ཚགས་པར་ཡིན་པའི་སྐད་ཆ་ཞིག་ཡར་བཤད་ནས་ཆར་གསར་འགྱུར་ཟེར་དགོས་ལ་དེ་དང་པོ་བཏོན་པ་རེད། གསར་ཤོག་འདི་ཐེངས་ཁ་ཤས་ཤིག་བཏོན་འདུག་པ་དེ་ལ་ཨ་ནི་ཞིན་ཅང་བོད་པའི་གི་ནང་ལོགས་ལ་ཡ། བོད་རང་གིས་བཏོན་པའི་གསར་ཤོག་ཐེངས་དང་པོ་དེ་ཕལ་ཆེར་དེ་ཆགས་ཀྱི་ཡོད་རེད། དེའི་རྗེས་ལ་ཡ་ཨ་ནི་གསར་ཤོག་དེ་ལ་དགག་བྱ་དང་དགོས་པ་ལ་བལྟས་བྱས་ནས་མིང་འགྱུར་བ་བཏང་བ་རེད། དེ་ལ་མིང་ག་རེ་བཏགས་པ་རེད་ཟེར་ན་བོད་མིའི་རང་དབང་ཟེར་བཏགས་པ་རེད། བོད་མིའི་རང་དབང་ད་དེར་སུ་གཉིས་པ་དེ་མ་གཏོགས་མ་འགྲོ་བསྡད་པ་རེད། བོད་མིའི་རང་དབང་གསར་ཤོག་ད་ལྟ་ལ་ཡོད་རེད། ད་ཉིན་རེ་ཉིན་རེ་གསར་ཤོག་ཐོན་གྱི་ཡོད་རེད། འོ་དེ་ཐོན་པ་རེད། འོ་མིང་དེ་བརྒྱུད་ནས་འདེབས་སྤེལ་བྱས་ཡོད་རེད། དེ་ནས། གསར་འགྱུར་དང་ཚགས་པར་བརྒྱུད་ལམ་དེ་གི་ཐོག་ནས་བོད་རྒྱའི་གི་འཐབ་རྩོད་སྐོར་ཡིན་ན་རེད། དེ་ནས་བཙན་བྱོལ་བོད་པའི་གནས་སྟངས་ངོ་སྤྲོད་བཟོ་ས་གི་རྨང་གཞི་གི་ཐོག་ལ་ཡང་། དེ་ནས་སྐབས་དེ་དུས་དེ་གི་སྒང་ལ་ཡང་ད་གཞན་དག་ག་རེ་བཤད་ཡོད་ལ་ཟེར་ན། བསྟན་སྲུང་དང་བླངས་དམག་མི་དེ་ཚོ་རྒྱ་དང་འཛིང་རོགས་དང་རྒྱ་བསད་རོགས་དང་གཏུབ་རོགས་དང་ད་དེ་འདྲའི་གི་དམག་འཁྲུག་སྐོར་དེ་ཚོ་རྒྱ་དང་དམག་འཛིང་བྱེད་རོགས་ལོ་རྒྱུས་དེ་ཚོ་དེའི་ཐོག་ལ་བཀོད་ཡོད་རེད། ང་ཚོའི་ཚགས་པར་དེའི་ཐོག་ལ་གནད་འགག་དང་པོ་དེ་ག་རེ་རེད་ཟེར་ན། རྒྱལ་སྤྱིའི་གསར་འགྱུར་དེ་ཚོ་བཀོད་ཡོད་ལ་རེད། གཉིས་པ་དེ་དེ་ནི་བཙན་བྱོལ་བོད་གཞུང་གི་གནས་སྟངས་དེ་ཚོ་དང་རྒྱལ་བའི་མཛད་འཕྲིན་སྐོར་དེ་ཚོ་བཀོད་ཡོད་ལ་རེད། དེ་ནས་གསུམ་པ་དེ་ཆུ་སྒང་དམག་མི་དེ་ཚོ་རྒྱ་དང་དམག་འཛིང་རོགས་དེ་ཚོ་བཀོད་ཡོད་ལ་རེད། སྐབས་འགའ་ཤས་འགའ་ཤས་ལ་དེ་ནི་ཞིན་ཅང་བོད་པའི་མཁས་པ་མང་པོ་ཅིག་གིས་སྒྱུ་རྩལ་གྱི་རྩོམ་རིག་སྙན་ངག་འདྲ་བོ་དེ་འདྲ་དེ་ཐོག་ལ་བྲིས་ཡོད་རེད་ལ། སྒྲུང་འདྲ་བོ་དེ་འདྲ་དེ་ཐོག་ལ་བྲིས་ཡོད་རེད། བྱས་ཙང་ད་བཙན་བྱོལ་གྱི་ནང་ལོགས་ནས་དེ་ནས་སྙན་ངག་འབྲི་མཁན་ས་འདྲ་བོ་དང་སྒྲུང་འབྲི་མཁན་ས་འདྲ་བོ་དེ་ཚགས་པར་དེ་གའི་ནང་རེད། རིང་པོ་རིང་པོ་ཁེལ་ཡོད་མ་རེད། སྒྲུང་ཐུང་ཐུང་དེ་འདྲ་དང་སྙན་ངག་ཐུང་ཐུང་དེ་འདྲ་མང་པོ་བྲིས་ཡོད། འོ་ད་མདོར་བསྡུས་ན་ཞིན་ཅང་བོད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་གསར་ཤོག་གི་རྩོམ་རིག་ཐེངས་དང་པོ་དེ་དེ་རེད། དེ་ནས་ཕྱི་ལོ་1968ལོ་ཐོག་ཅིག་ལ་ཤེས་བྱ་ཟེར་མཁན་དེ་བཏོན་པ་རེད། མཐོང་ཨེ་མྱོང་ཤེས་བྱ། ཁྱོད་ཚོ་མཐོང་མྱོང་ཅི་མ་རོགས། སྔས་མ་ཡིན་ན་ཤེས་བྱ་དེ་ཚོ་འབེལ་པོ་ཞེ་དྲག་རོགས། ད་དྲ་ལམ་ཡག་པོ་ཆགས་ཚར་བའི་རྗེས་དེ་ནས་ཤེས་བྱ་དེ་ཚོ་མཐོང་ཡ་ཞེ་དྲག་མི་འདུག་ སྔོན་མ་ཡིན་ན་དཔེ་མཛོད་ནང་ལ་ཡོད་རྒྱུ་རེད། ཤེས་བྱ་དེ་དཔེ་གལ་ཆེན་པོ་རེད། ཟླ་བ་རེ་རེ་ལ་ཐེངས་རེ་རེ་ཡོད་རེད། མཐོང་མྱོང་བསམ་པ་རང་བྱུང་སོང་། མཐོང་ཡ། མཐོང་མྱོང་བས། ཤེས་བྱ་མཐོང་མྱོང་གི་རོ་དྲན་གྱི། ད་ཁྱོད་ཚོ་སྤུ་གུ་ཆུང་ཆུང་སྐབས་ཡིན་ན་ཆ་འདྲ། ད་དེ་རིང་ཁ་སང་དྲ་རྒྱ་ཐོག་ལ་སླེབས་བསྡད་མ་གཏོགས་ཞེ་དྲག་མཐོང་ཡ་མི་འདུག་མཐོང་མྱོང་བསམ་པ་རེད། མཐོང་ཨེ་མྱོང་། མཐོང་ཁོ་རང་མྱོང་བསམ་པ། ད་ཡིན་ན་དེ་གི་ལོ་རྒྱུས་དེ་ཚོ་མ་ཆགས་ཁོ་ཆེ། དེ་ཕྱི་ལོ་1968ལོ་ལ་བོད་མིའི་ཤེས་བྱ་དུས་དེབ་དེ་འདོན་སྤེལ་བྱས་པ་རེད། འོ་དུས་དེབ་དེ་ད། ངས་འདི་དེབ་དེ་བྲིས་པའི་སྐབས་ལ་དེ་རེད། དེ། སྐུ་སྒེར་དྲུང་ཆེ་བསྟན་འཛིན་དགེ་བཤེས། བཀྲས་མཐོང་བསྟན་འཛིན་དགེ་བཤེས་ཟེར། ད་སྐུ་སྒེར་དྲུང་ཆེ་ལོ་མང་པོ་ཞེ་དྲག་ཕྱིན་ལེ་རེད། དེ་ནས་འདི་ག་ཚགས་པར་ལ་བཀའ་དྲིན་ཆེན་པོ་རེད། དེ་ནས་སྐུ་སྒེར་ལ་མཛད་རྗེས་ཆེན་པོ་རེད། ལོ་མང་པོ་ཞབས་ལས་གནང་པ་རེད། ཁོ་དང་གཅིག་བྱས། བཀའ་བློན་ཁྲི་ཟུར་བསྟན་འཛིན་རྣམ་རྒྱལ། བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ཟེར། ཁོ་ཚོ་སྤུན་ཀྱག་རེད། བོད་གཞུང་གི་བཀའ་བློན་ཁྲི་པ་ལངས་པ་རེད། སྔོན་ལ་ཕ་གི་ཨ་རི་གི་དོན་གཅོད་ལངས་པ་རེད། དེ་ནས་རྒྱ་ནག་ལ་བོད་གཞུང་གི་སྐུ་ཚབ་བྱས། སྐུ་མདུན་གྱི་སྐུ་ཚབ་བྱས་ནས་ལྟ་སྐོར་ཞུས་པ་རེད། རྗེས་ལ་བཀའ་བློན་ཁྲི་པ་ལངས་པ་རེད། ད་མི་ཚེ་ནང་ལ་བཀའ་བློན་མང་པོ་བྱུང་། ད་ལྟ་ཕ་གི་ཨ་རི་གི་ཝ་ཡི་ཀ་ཝ་གི་དེ་ཨ་རི་གི་གསར་འགྱུར་ལས་ཁུངས་ཀྱི་དབུ་འཛིན་ཆགས་བསྡད་རེད། བསྟན་འཛིན་རྣམ་རྒྱལ་ཟེར་ན་ཁོ་ནི་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ཟེར། ཁོ་ནི་བསམ་མ། ད་ཁོ་ཁྱོད་ཚོ་གང་ག་ཕྱི་རྒྱལ་རེད་དེ་ལ་དེ། ང་ཚོའི་བཀའ་བློན་ཁྲི་པ་ཁྱོད་ཚོ་ག་བ་ག་བྱེད་རེད། འོ་དེ་ཚ་ཁོང་གི་བྱེད་འགན་བཟོ་བ་ནང་བཞིན་གྱི། ད་ངས་འདི་བྲིས་པའི་སྐབས་ལ་བཀའ་བློན་ཁྲི་ཟུར་ཆགས་བསྡད་མཁན་མཛད་སོང་བསོད་ནམས་སྟོབས་རྒྱལ་ཟེར་མཁན་ཞིག་ལ། བྲག་གཡབ་བསོད་ནམས་སྟོབས་རྒྱལ་ཟེར་མཁན་ཁོའི་བཀའ་བློན་ཁྲི་པ་བར་དུ་ཕེབས་རེད། འོ་ད་ཁོང་རྣམ་པས་ཀྱིས་བརྩམས་ཏེ་བྱས་པ་རེད། རྩོམ་སྒྲིག་ཡང་དང་པོ་བྱེད་མཁན་དེ། ཐེངས་དང་པོ་དེ་བཀྲས་མཐོང་བསྟན་འཛིན་དགེ་བཤེས་ཟེར་མཁན་དེ་རེད། དེ་གི་རོགས་པ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ཟེར་མཁན་དེ་རེད། དེ་ནས་རོགས་ལྟ་རྩོམ་སྒྲིག་བྱེད་མཁན་དེ་བསོད་ནམས་སྟོབས་རྒྱལ་ཟེར་མཁན་དེ་རེད། འོ་ད་གཉིས་རྗེས་སུ་བཀའ་བློན་ཁྲི་པ་ལངས་པ་རེད། གཅིག་སྐུ་སྒེར་དྲུང་ཆེ་ཡུན་རིང་པོ་བརྩིས་པ་རེད། འོ་ཁོང་ཚོས་ཀྱིས་དེ་ནས་ཤེས་བྱ་ཟེར་མཁན་གྱི་ཚགས་པར་དེ་བསྒྲིགས་པ་རེད། དེ་ནས། དེ་རང་གཞུང་དྲིལ་བསྒྲགས་ལས་ཁུངས་ཀྱིས་པར་སྐྲུན་བྱས་པ་རེད། འགྲེམས་སྤེལ་བྱས་པ་རེད། དེ་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་ཡིག་ཐོག་སྤེལ་བའི་གསར་འགྱུར་དུས་དེབ་ཐེངས་དང་པོ་དེ་བ་ཕལ་ཆེར་དེ་ཆགས་བསྡད་ཡོད། དུས་དེབ་འདི་གི་ཐོག་ནས་སྐབས་དེའི་གི་གཞིས་ཆགས་བོད་པའི་སྤྱི་ཚོགས་ཁོར་ཡུག་ཁྲོད་ཀྱི་བོད་ཀྱི་ཆོས་སྲིད་རིག་གཞུང་གང་ཐད་ནས་ལ་མང་ཚོགས་ལ་ཡང་གོ་རྟོགས་སྤེལ་ཡག་གི་བརྒྱུད་ལམ་ཡག་ཤོས་འདྲ་པོ་ཟིག་རེད་ལ། སྐུ་མདུན་ག་ནས་ག་ས་ག་ལ་ཕེབས་པ། སྐུ་མདུན་གྱི་མཛད་པ་འཕྲིན་ལས་དེ་ཚོ་ཡང་མང་ཚོགས་ལ་མར་གསལ་བསྒྲགས་བཟོ་ཡག་གི་བརྒྱུད་ལམ་ཡག་ཤོས་ཅིག་དེ་ཆགས། སྐབས་འགའ་ཤས་ལ་ཕྱོགས་བཞུགས་བོད་པའི་མཁས་པ་དེ་ཚོ་གིས་སྒྱུ་རྩལ་གྱི་རྩོམ་རིག་སྒྲུང་གི་བཟོ་འདྲ་བོ་དང་སྙན་ངག་གི་བཟོ་འདྲ་བོ་དེ་འདྲ་བོ་ཡང་སེ་ཡང་སེ་བྲིས་ནས་ཤེས་བྱ་ནང་སྤེལ་དགོས་རེད། ཨ་ནི་དེའི་ཕྱི་ལ་བཙན་བྱོལ་སྤྱི་ཚོགས་ཡར་རྒྱས་རིམ་པ་བཞིན་དུ་འགྲོ་བ་ལ་བརྟེན་ནས། ཨ་ནི་གོང་ས་མཆོག་ཕྱི་རྒྱལ་དང་དེ་ག་ལ་ད་ཡང་སེ་ཡང་སེ་ཡང་སེ་ཕེབས་ཆོག་པ། དེའི་སྐབས་དེ་དུས་ཅིག་བྱས་ནས་ཕྱི་རྒྱལ་གྱི་དཔོན་རིགས་ཁག་ཏུ་ཡང་སེ་ཡང་སེ་ཐུག་ཡ་དང་། ཕྱི་རྒྱལ་ཡང་སེ་ཡང་སེ་ཕེབས་ཡ། ད་ག་ནང་བཞིན་ཉིན་རེ་ཉིན་རེ་གི་མཛད་པ་འཕྲིན་ལས་ཇེ་རྒྱས་སུ་འགྲོ་བ་དེ་དང་སྟབས་བསྟུན་བྱས་ནས། དེ་ནས་ཕྱི་ལོ་1970དེ་ཚེ་ནས་འགོ་བཙུགས་བྱས་ནས། ཨ་ནི་ཤེས་བྱ་རྩོམ་སྒྲིག་ཁང་འདི་རང་གཞུང་དྲིལ་བསྒྲགས་ལས་ཁུངས་ཀྱི་ཕྱག་ལག་ལ་ཚར་སོང་། དེའི་སྔོན་ལ་དེ་མ་རེད། རང་གཞུང་དྲིལ་བསྒྲགས་ལས་ཁུངས་ཁོ་མ་རེད། གཞུང་འབྲེལ་མ་ཡིན་པའི་གི་གསར་ཤོག་ཅིག་རེད། ད་ཕྱི་ལོ་1970དེ་ཚེ་ནས་གཞུང་འབྲེལ་གསར་ཤོག་ཆགས་པ་རེད། དེ་དང་ཆབས་ཅིག་ལ་གསར་འགྱུར་གྱི་མཁོ་སྤྲོད་བཟོ་ཡག་གི་གཞི་རྒྱ་དེ་ཇེ་ཆེ་དུ་གཏོང་བྱས་ནས། དུས་དེབ་དེ་ཡང་དེའི་སྐབས་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། གནས་ཚུལ་གསར་འགྱུར་དེ་ཚོ་ཇེ་མང་དུ་སྐྱེལ་དགོས་པ་ཡིན་ཙང་ནས། ད་དེའི་ནང་ལོགས་ལ་དེ་ནས་སྙན་ངག་འདྲ་བོ་དང་སྒྲུང་བྲིས་ཡ་དེ་ཚོ་ཉུང་རུ་ཉུང་རུ་སོང་བ་རེད། ད་དུས་དེབ་དེ་ད་ལྟའི་བར་དུ་མུ་མཐུད་ནས་འགྲོ་བསྡད་པ། ང་ཚོ་སྔོན་མ་གྲྭ་ས་སླེབས་པའི་སྐབས་ལ་89ཐུབ་པ་རེད། དེའི་སྐབས་ད་ཤེས་བྱ་དེ་ང་ཚོ་ཚགས་པར་ལྟ་ས་ཡོད་ན་མེད་ན་གཅིག་རེད། གཅིག་ན་གཞུང་འབྲེལ་རེད། དེ་ནས་གཉིས་ན་སྐུ་མདུན་གྱི་མཛད་འཕྲིན་དེ་ཚོ་ཞིབ་ཚགས་ཞེ་དྲག་བཀོད་ཡོད་རེད། དེ་ནས་བོད་གཞུང་གི་གནས་ཚུལ་གང་ག་ཁྱེད་རང་ཆ་ཚང་གི་དེའི་ནང་ལ་བགྲང་གཞི་ར་བཤད་ན། དང་པོ་དེ་སྐུ་མདུན་གྱི་མཛད་འཕྲིན་དེ་བཀོད། དེ་ནས་དུས་ཚོད་དེ་ཟླ་བ་རེ་རེ་ནང་ཐེངས་མ་རེ་རེ་དེ། ལོ་གཅིག་ལ་ཐེངས་མ་12དེ་དགོས་རེད། དེ་ནས་ཚེས་གྲངས་བྱས་ནས་དེ་དགོས་རེད། ད་ཉིད་གྲོགས་དགོས་རེད། ལེ་ཚན་དང་པོ་དེ་སྐུ་མདུན་གྱི་མཛད་འཕྲིན་སྐོར། སྐུ་མདུན་ཞི་བདེའི་སྐོར། མཇལ་འཕྲད་བྱས་ལ་སྐུ་མདུན་ཕྱི་རྒྱལ་ཕེབས། རྒྱ་གར་ནང་ལོགས་ག་ས་ག་ལ་ཕེབས་ར་གསུང་ཆོས་གནང་ཡ་དེ་ཚོ། གཉིས་པ་དེ་འཛམ་གླིང་གི་གསར་འགྱུར། འཛམ་གླིང་གི་དཔོན་པོ་ཆེ་བ་དང་འཛམ་གླིང་ནང་ལ་དམངས་ཁྲོད་ཀྱི་བཟོ་འདྲ་བོ་དང་ཚོང་འབྲེལ་གྱི་བཟོ་འདྲ་བོ་གནས་ཚུལ་ག་རེ་ཡོད་ན་དེ་ཚོ་གལ་ཆེ་ཡ་དེ་ཚོ་བཀོད་དགོས། གསུམ་པ་དེ་བོད་ནང་ལོགས་ཀྱི་གནས་ཚུལ་དེ་ཚོ། བཞི་པ་དེ་བཙན་བྱོལ་ནང་ལོགས་ཀྱི་གནས་ཚུལ་དེ་ཚོ་བཀོད་དགོས། དེ་གི་གལ་ཆེན་པོ་ཞེ་དྲག་ཆགས་པ་རེད། ད་དེ་རིང་ཁ་སང་ད་དྲ་ཐོག་ལ་ལྟ་བཟོ་དུས་དེ་ནས་ད་ཞེ་དྲག་ཤེས་བྱ་དེ་ཚོ་ལ་ལྟ་མཁན་མེད་པ་འདྲ། དེ་ནས་ད་ཉེ་ལམ་ལོ་10་ཡར་མར་ཅིག་གི་ནང་ལོགས་ནས་དེ་ནས་ཤེས་རིག་བཀའ་བློན་བོད་ཡིག་ཡག་པོ་མ་ཤེས་མཁན་དེ་འདྲས་འཁེལ་བའི་གི་རྐྱེན་བྱས་ནས་ཕལ་ཆེར་ཡིན་ས་རེད། དེ་ནས་ཕྱི་རྒྱལ་རྩོམ་སྒྲིག་བཟོ་མཁན་ཡོད་ན་མེད་ན་སྐལ་བཟང་མཁས་གྲུབ་ཟེར་ནས་མི་ཉམ་ཆུང་མི་ཡ་རབས་ཚད་ལྡན་སློབ་སྦྱོང་དེ་ཚོ་དཔེ་མ་སྲིད་ཡག་པོ་ཡོང་མཁན་རེད། ད་ཁོ་ལོ་གི་རྒས་ཡོལ་དུས་ཚོད་ལ་འགྲོ་ཚར་རེད་མ་གཏོགས། གཞི་བཞག་བྱེད་ཡག་གི་ལོ་གི་རྒས་ཡོལ་དུས་ཚོད་འགྲོ་ཚར་རེད་མ་གཏོགས་མི་ཁོ་རང་ལོ་60་རྒས་ཡོད་མ་རེད། ད་དེ་དུས་ནས་དེ་ནས་དགོངས་པ་ཞུས་ནས་ལས་བྱེད་དགོངས་པ་ཞུས་འགྲོ་ད་ལྟ་ཨ་རི་བསྡད། དེ་ནས་ཁྱེད་ཚོ་ཕྱི་རྒྱལ་ཚགས་པར་དེ་ལ་དེ་ནས་ཞེ་དྲག་ཞེ་དྲག་དེ་ངས་ཡིན་ན་གང་ག་དྲ་རྒྱ་ཐོག་བཞག་ངས་ཕྱི་རྒྱལ་ཚགས་པར་མང་ཆེ་བ་དེ་དྲ་རྒྱ་ཐོག་ནས་ཚུར་ལེན་ནས་ང་རང་ཀམ་པུ་ཊར་ནང་བཞག་རེད། དེ་ནས་ཡིན་ན་ཕལ་ཆེར་དེ་ནས་2010་ཚུན་ཆད་ནས་དེ་ནས་དྲ་རྒྱ་ཐོག་ལ་མཐོང་ཡ་ཞེ་དྲག་མི་འདུག་དེ་ནས་ཅིག་པར་ར་རྒྱག་བསྡད་དགོས་ས་ཆ་ད་ཆེན་པོ་ཞེ་དྲག་མི་འདུག་ད་དེ་ཚོ་ཉོ་ཆ་འགྲོ་དགོས་ས་དེ་རིང་ཁ་སང་། འོ་དེ་རེད། ད་དེའི་རྗེས་ལ་དེ་ནས་གཞན་ཤེས་ཤེས་ཡོན་ཅན་དང་གྲུབ་ཚུལ་གྱི་དེ་ནས་ཁག་ཁ་ཤས་ཅིག་ནི་ཟླ་གསལ་སེང་གེས་བསྟན་པ་རེད། ཟླ་གསལ་སེང་གེ་དེ་ཕྱི་ལོ་1974་ལོ་ལ་མ་རེད་བསྟན་པ་རེད། ད་དེའི་ནང་ལ་དེ་ནས་ཡང་དེ་རེད། དབུ་ཅན་བཟོ་ནས་ལ་རྐྱང་འགྲེལ་བསྒྲིགས་ཡོད་ཀྱི་དེ་འདྲ་མ་རེད། དབུ་མའི་ཡིག་གཟུགས་ཡག་པོ་བྱས་ནས་བྲིས་ཏེ་ཁ་ཐུག་པར་རྒྱག་བཞག་རྒྱུ་རེད། ཡུན་རིང་པོ་ཞེ་དྲག་བསྟན་ཡོད་ལ་མ་རེད། འདེབས་ཐེངས་ཁ་ཤས་ཅིག་ཡིན་ནོ་དེ་ནས་འདོན་ཚུལ་གང་ཅི་དེ། འདེབས་ཐེངས་ཁ་ཤས་དེ་ཚེ་ལ་འུ་ཚ་པོ་ཞེ་དྲག་བྱུང་རེད་བྱས་ནས་མི་གང་གི་དོ་སྣང་ཆེན་པོ་བཟོ་ས་ཆགས་པ་རེད། དེ་ནས་ཕྱི་ལོ་1974་ལོ་ལ། དེ་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་དུས་དེབ་དེ་བསྟན་པ་རེད། དུས་དེབ་དེ་ཉིད་ལོ་གཅིག་གི་ནང་ལོགས་ལ་འདེབས་ཐེངས་བཞི་ལེན་བྱས། ཨ་ནི། མཚམས་མཚམས་ལ་ལོ་ག་ཚོད་འགོར་རེད། ལོ་གཅིག་གི་ནང་ལོགས་ལ་འདེབས་ཐེངས་གཉིས་ཙམ་དེ་འདྲ་བསྟན་འདུག་དེ་ད་ངས་དེབ་འདི་བྲིས་པའི་སྐབས་ལ་མུ་མཐུད་ནས་བསྟན་བཞིན་པ་རེད། ད་དེ་རིང་ཁ་སང་ག་འདྲ་ཆགས་ཡོད་མེད་ང་ལ་ཧ་གོ་མ་སོང་། ཕལ་ཆེར་ལོ་བཅུ་གྲངས་གཅིག་གི་ནང་ལོགས་འདི་ག་འདྲ་ཆགས་སོང་མེད་ཧ་གོ་མ་སོང་། དེ་ནས་སྐབས་དང་དུས་ལ་འཁེལ་བའི་ཆབ་སྲིད་ཀྱི་གནད་དོན་གལ་ཆེ་བ་དེ་ཚོ་ཁག་ཁག་ད་ལྟ་དེ་ཐོག་འཁེལ་ནས་ང་ཚོ་སྐབས་དེ་དུས་ཡིན་ན་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་དང་བོད་པའི་བར་གྱི་ཆབ་སྲིད་ཀྱི་གནད་དོན་དེ་ཚོ་དེ་ཐོག་ཁྱད་པར་ནང་བཞིན་ལྟ་ས་ཡག་ཤོས་དེ་གཞོན་ནུ་ཚོགས་པའི་གི་རང་བཙན་གྱི་དུས་དེབ་དེ་རེད། ད་དེ་རིང་ཁ་སང་ད་མཐོང་ཡ་ས་མི་འདུག་ག་འདྲ་ག་འདྲ་ཆགས་ཡོད་མེད་ང་རང་གི་དེ་ནི་ཅི་འབྲེལ་བ་བཟོ་བཟོ་འགྲོ་མེད་པ་ཧ་གོ་གི་མི་འདུག་དེ། ད་དུས་རབས་20་པའི་དུས་མཇུག་ཕྱི་ལོ་1999་ལོ་ཟླ་བ་7་པའི་ཚེས་པ་6་ནས་འགོ་བཙུགས་བྱས་ནས་སོ་ག་སློབ་གྲྭ་ནང་ལ་དགེ་རྒན་ཟླ་བ་ཚེ་རིང་ཟེར་མཁན་ཞིག་རྩོམ་སྒྲིག་གནང་བཞིན་མཐོ་སྒང་གི་རྒྱང་སྐྱོད་ཟེར་མཁན་གྱི་དུས་དེབ་བསྟན་པ་རེད། དེའི་ནང་ལོགས་ལ་གསར་འགྱུར་ཁག་ཡོད་ལེ་རེད། དེ་ནས་སྙན་ངག་དང་དེ་འདྲའི་བྲིས་ཆོག་གི་ལ་རེད། དེ་ནས་དེའི་ནང་ལོགས་གཞིས་བྱེས་གཉིས་ཀའི་གི་ནས་མཁས་པ་མི་ཉུང་བ་ཅིག་གིས་དེབ་ཆེན་ཀ་ལག་མང་པོ་ཞིག་ཚུར་བསྡུས་ནས་བཀོད། ཆོས་སྲིད་གཉིས་ཐད་ནས་ཕན་ཐོགས་ངེས་ཅན་ཞིག་བྱུང་ཡོད། ད་དེའི་རྗེས་ལ་དེ་ནས་རྒྱ་གར་ལེགས་སྦྱར་ཆེས་མཐོའི་མ་གི་ག་རེ་ཟེར་དགོས་རེད། Sanskrit University ནང་བསྡད་མཁན་ཇོ་ལགས་ཆེན་པོ་ཟེར་མཁན་ཅིག་གིས་སྤྱི་ཚོགས་དུས་དེབ་ཟེར་མཁན་བསྟན་རེད། འདེབས་ཐེངས་ཁ་ཤས་མ་གཏོགས་བསྟན་ཡོད་མ་རེད། འདེབས་ཐེངས་ཁ་ཤས་དེ་སྤྱི་ཚོགས་ནང་ལ་བྱེད་ཁུངས་དང་ངེས་ཅན་ཟེར་ཡ་ལོངས་པ་རེད། འོ་དེ་ཚོ་དེ་ནས་དུས་དེབ་མང་པོ་ཅིག་དེ་རྩོམ་པ་པོ་ལ་སེམས་ཤུགས་ཟེར་དགོས་ཡོད་ན་འདྲ། ཨ་ནི་ཡང་དཔལ་འབྱོར་གྱི་མཐུན་རྐྱེན་ཟེར་དགོས་ན་དེ་འདྲའི་གི་རྐྱེན་པས་དེ་ནས་ཡུན་རིང་པོ་གནས་ཐུབ་ཡོད་མ་རེད། ཚང་ཆད་སོང་། འོ་ད་དེ་ནས་མ་དེ་ནས་ད་དེའི་ཕྱི་ནས་ད་དེ་ནས་མ་དེ་ནས་བོད་མིའི་རྩ་དོན་ཟེར་མཁན་གྱི་ཚགས་པར་དེ་རེད། ད་དེའི་ཕྱིས་སུ་དེ་ནས་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་དམངས་གཙོ་ཟེར་མཁན་ཚགས་པར་དེ་ད་ཚགས་པར་གང་ག་རང་ཟིན་ཚ་ཤོས་ཀྱི་དེ་བྱུང་ལ་ཟེར། ད་མི་གང་གའི་དོ་སྣང་ཆེན་པོ་བཟོ་ཡ་དེ་ཚགས་པར་སྐད་ངན་དེ་ཚོ་རྒྱལ་སྤྱིའི་གནད་དོན་མང་པོ་ཤེས་མཁན། ཆབ་སྲིད་ཀྱི་གནད་དོན་མང་པོ་ཤེས་མཁན། གསང་ཕོད་མཁན་ཁྲི་ཕོད་མཁན་རེད། ད་དེ་སྤྱི་ཚོགས་ནང་ལ་ཕར་གླེང་སློང་ཆེན་པོ་ཞེ་དྲག་བྱུང་རེད། དེ་ནས་བར་ཅིག་ལ་དེ་སྒོ་རྒྱག་རྒྱུ་ཐུག་ཡོད། དེ་ནས་དེའི་རྗེས་ལ་བོད་ཀྱི་དུས་བབ་ཟེར་མཁན་དེ་བྱུང་བ། ད་ད་ལྟའི་བར་དུ་མུ་མཐུད་ནས་འགྲོ་བསྡད་པ། དེ་ནས་དེའི་ཐོག་ལ་ཨ་ནི་བལ་ཡུལ་ནས་བརྙན་འཕྲིན་ཐོག་ལ་གསར་ཤོག་ཟེར་མཁན་ཞིག་བསྟན་པ་རེད། ལོ་མང་པོ་ཞིག་བསྟན་པ། ད་དེའི་ཐོག་ལ་སྙན་ངག་དང་སྒྲུང་དེ་འདྲ་སྤུས་དག་ཞེ་དྲག་བཀོད་དེ་དེ་སྤྱི་ཚོགས་ནང་ལ་ཟིང་ཆེན་པོ་ཆགས། དེ་ནས་ནོར་བུ་གླིང་ཁ་ནས་ནོར་བདེ་ཟེར་མཁན་ཞིག་བསྟན་པ་རེད། དེ་ནས་རྡ་རམ་ས་ལ་ནས་བོད་ཀྱི་བང་ཆེན་ཟེར་མཁན་ཞིག་བསྟན་པ། ད་ད་ལྟ་བར་དུ་འགྲོ་བསྡད་པ། དེ་ནས་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ཕ་ཡུལ་ཤེས་བྱའི་བང་མཛོད་ཟེར་མཁན་ཞིག་བསྟན་པ་རེད། དེའི་ནང་ལ་ཨ་ནི་ག་རེ་ཟེར་དགོས། རི་མོ་འདྲ་མི་འདྲ་བྲིས། པར་འདྲ་མི་འདྲ་བཀོད། ཕར་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ལྟ་ཡ་དཔེ་མ་སྲིད་ཡག་པོ་ཟེར། དེ་ནས་གྲོང་སྡེ་ཟེར་མཁན་ཚགས་པར་ཟེར། བདེན་པའི་ཕོ་ཉ་ཟེར་མཁན་ཟེར། དེ་ནས་སྤྱི་ཚོགས་མེ་ལོང་ཟེར་མཁན་ཟེར། བག་ཆགས་ཟེར་མཁན་ཟེར། བླ་སྲོག་ཕོ་ཉ་ཟེར་མཁན་ཟེར། བདེན་པའི་གླེང་སྟེགས་ཟེར་མཁན་ཟེར། སྤྱི་ཚོགས་གླེང་སྟེགས་ཟེར་མཁན་ཟེར། རྒྱུགས་ལམ་ཟེར་མཁན། ད་འདི་ཚོ་གང་ག་རྗེས་ཆགས་ཡོད་ཞེ་དྲག་ཡིན། དེ་ཚོ་ང་རྒྱ་གར་སླེབས་ཚར་བའི་རྗེས་ལ་བཟོ་རྒྱུ་ཡིན་པ་མ་ཟད། འདི་ཚོ་ནང་ལ་རྩོམ་སྐད་ཉུང་ས་ཡི་མང་པོ་ཡིན། འདི་ཚོ་ནང་ལ་བཅར་འདྲི་བཟོ་ནས་ངས་སྐད་ཆ་བཤད་ཉུང་ས་མང་པོ་ཡོད་ལ། རྩོམ་སྒྲིག་པ་དེ་ཚོ་ལ་ཡང་ལས་བེད་ཉུང་གི་འདི་འདྲས་བྱས་ན་ཡག་པོ་ཡོད་ས་རེད་ཟེར་ནས་ལམ་སྟོན་ཟེར་དགོས་ཀྱི་ཡོད་ན་བསམ་འཆར་བསྡད་ཡོད་ས་མང་པོ་ཡོད། མདོར་ན་ད་ལྟའི་བར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་གསར་འགྱུར་གྱི་རྩོམ་རིག་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། གསང་སྤྱོད་ཀྱི་རྩོམ་རིག་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། རྒྱལ་ཁབ་གཞན་དག་ནང་བཞིན་གསང་སྤྱོད་རྩོམ་རིག་དེ་ཡར་རྒྱས་ཆེན་པོ་ཞེ་དྲག་འགྲོ་བའི་ཆེད་ལ་མ་རེད། དེ་སྤྱི་ཚོགས་ཁོར་ཡུག་གི་གནས་སྟངས་ཅིག་གི་ཆ་ནས་ཡིན་ས་རེད། འོ་ཡ། དེ་ནས་དེ་འདྲ་ཅིག་ལ་བཞག་དེ་ནས་མདོར་བསྡུས་ནས་བཤད་ན་བཙན་བྱོལ་ནང་ལོགས་ལ་དེ་ནས་གསར་ཤོག་རྩོམ་རིག་གི་འཕེལ་རིམ་དེ་བོད་ནང་ལ་མ་འདྲ་བའི་ཁྱད་པར་ཅིག་བོད་ནང་ལ་བོད་པའི་ལོ་རྒྱུས་ཐོག་ལ་བོད་རང་ལ་རང་དབང་ཡོད་པའི་ཐོག་ནས་གསང་སྤྱོད་ཆེན་སྤེལ་ལོང་བྱུང་ཡོད་མ་རེད། འདི་གསང་སྤྱོད་རྩོམ་རིག་ཆེན་བཙུགས་ལོང་བྱུང་ཡོད་ལོ་མ་རེད། 51བར་དུ་སོ་སོ་ལ་རང་དབང་ཡོད་པར་ཆེན་སྤེལ་མྱོང་ཡོད་ལོ་མ་རེད། 51གི་རྗེས་ལ་རྒྱ་མི་རང་གིས་བཙུགས་ཡོང་ཆོག་གི་བོད་ལྗོངས་ཉིན་རེའི་ཚགས་པར་ཟེར་མཁན་དེ་བཙུགས། དེ་ནས་ད་བཙན་བྱོལ་ནང་ལོགས་ལ་དེ་ནས་ཚགས་པར་ཁ་ཤས་ཤིག་སྤེལ། ཚགས་པར་ཐེངས་དང་པོ་དེ་བོད་མིའི་རང་དབང་དེ་སྤེལ་འོང་དུས་སྐབས་ལ་གསང་སྤྱོད་མེ་ལོང་དེ་རང་དབང་མེད་ནས་སྒོ་རྒྱག་གི་ཐུག་སོང་། ག་རེ་ཟེར་ན་བོད་མིའི་རང་དབང་དེ་ཆ་རྐྱེན་ཡག་པོ་ཡིན་ཟེར་ནས་དེ་འགྲོ་སྒོ་ཆེན་པོ་ཆགས། དེ་ནས་གསང་སྤྱོད་མེ་ལོང་དེ་འགག་ཆགས་སོང་། འོ་ཡ། ད་དེའི་རྗེས་ལ་དོན་ཚན་བདུན་པ་དེ་དེ་ནས་ཞིང་ལྗོངས་བོད་ཀྱི་བརྡ་སྤྲོད་རྩོམ་རིག་གི་འཕེལ་རིམ་དེ་ཞིག་ཡོད། བརྡ་སྤྲོད་ཟེར་ན་སུམ་རྟགས་དང་དག་འདི་སོགས་རྩོམ་རིག་འཕེལ་རིམ་ཞིག་ཡོད། ཨ་ནི་59ལ་དུས་འགྱུར་ཞུས་ནས་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་ཀྱི་བརྡ་སྤྲོད་རིག་པའི་རྩོམ་རིག་ཆེས་ཐོག་མར་སྤེལ་མཁན་དེ་ཕལ་ཆེར་བྲག་གཡབ་ཞང་གི་ཡིན་གྱི་རེད་དྲན་དགོས། ཁོང་གིས་བོད་ཀྱི་བརྡ་དག་ཚིག་མཛོད་ཀྱི་སྡེ་ཆེན་དེ་གསར་རྩོམ་དང་དཔེ་སྐྲུན་བྱས་པ་དེ་ནས་འགོ་བཙུགས་ཏེ་མི་ཡུལ་ལུང་པ་ནང་ལོགས་ལ་གསར་འཛུགས་ཞུས་མ་ཐག་པའི་སྲིད་གཞུང་ལས་འགུལ་ཁག་ལ་ཡང་བརྡ་དག་འདི་མིག་ནང་བཞིན་ཆགས་སྲིད་ལ་རེད་ལ། བརྡ་དག་གི་གཞུང་འདི་ཁོག་འབྲི་སྟངས་དེ་སོག་པོ་དགེ་བཤེས་ཆོས་གྲགས་ཀྱིས་མཛད་བཞག་རྒྱུ་བོད་ཀྱི་བརྡ་དག་མིང་ཚིག་གསར་བ་དང་འདྲ་བོ་བྱས་ནས། སྐར་ཁུང་གཞུང་ལུགས་ཀྱི་སྔ་ཕྱི་བོད་ནང་ནང་བཞིན་བྲིས་པའི་སྲོལ་གསར་པ་བཏོད་པ་དེ་ལ་བལྟས་བྱས་ནས་བྲིས་ཡོད་རེད། ཁྱེད་རྣམ་པས་མཐོང་མྱོང་ན་མ་མྱོང་ན་གང་། བྲག་གཡབ་བློ་ལྡན་ཤེས་རབ་བྲིས་སོང་ཆོག་གི་བརྡ་དག་ཚིག་མཛོད་ཅིག་འདི་ཐུགས་ལྟ་ཤོག་འདི་ལས་ཐུགས་ཡོང་གི་རེད། འདི་ལས་ཐུགས་ཡོང་རེད། ད་དེ་རིང་ཁ་སང་དེ་ཡང་ཆ་པར་རྒྱག་ཚར་ཤག་དེ་པར་རྒྱག་རེད། ད་དེ་རིང་ཁ་སང་ཕལ་ཆེར་ཟླ་བ་གཅིག་གཉིས་རེད་སོང་པར་རྒྱག་རེད། ད་འགྲེམས་སྤེལ་བཟོ་གི་འདུག་སྔས་མ་སྔས་མ་59རྗེས་ལ་ད་བོད་ཀྱི་བརྡ་དག་ཐེངས་དང་པོ་དེ་དེ་ཡིན་གྱི་རེད། འོ་དེ་ནས་བོད་གཞུང་དཔེ་མཛོད་ཁང་ནས་དེབ་དེ་པར་སྐྲུན་བྱས་ཡོད་ལ་རེད། ཚིག་མཛོད་འདི་གི་ནང་ལོགས་ལ་མིང་ཚིག་ཁྲི་ལྷག་ཙམ་ཞིག་བསྡུས་ཡོད་ལ་རེད་ལ། མིང་ཚིག་ཁྲི་ལྷག་ཙམ་བསྡུས་པ་དེ་དེ་རིང་ཁ་སང་གི་ཕ་སྐད་འདི་འདྲའི་སྐད་ཆ་མ་རེད། གདམས་ངག་གི་གསུང་རབ་ནས་འགོ་བཙུགས། དེ་ནས་སྨན་དང་རྩིས་ལ་སོགས་པའི་ཐ་སྙད་སྐོར། ལེགས་བཤད་ཀུན་མཁོ་དང་བརྡ་གསར་རྙིང་གིས་མཚོན་པའི་ཁུངས་ལྡན་གྱི་དེ་ནས་ཡིག་རྙིང་མང་པོ་ལ་གཞི་བཅོལ་བ་བྱས་ནས་བསྒྲིགས་བཞག་ཡ། ཁུངས་བཙུན་པོ་ཡིན་མཁན། སྒྲིག་སྟངས་ལྟ་ཀློག་བདེ་བའི་ཆེད་སྐར་ཁུང་རིམ་པ་བཞིན་དུ་བསྒྲིགས་བཞག་ཡ་ཁྱད་ཆོས་ལྡན་པ། ད་དུང་ཁོང་གིས་བརྩམས་བཞག་རྒྱུ་གི་དུས་གསལ་གྱི་རེའུ་མིག་ཡོད་རེད། དུས་གསལ་རེའུ་མིག་དེ་དེའི་ཕྱིས་སུ་ཤེས་རིག་ལས་ཁུངས་ཀྱི་བ་གཞི་ཕུན་ཚོགས་དབང་རྒྱལ་གྱི་མིང་ཐོག་ནས་བསྟན་བཞག་འདུག་དེ། ཐད་གཏོང་ནང་ལ་གསལ་པོ་བྱས་ལབ་ན་ཡག་འདུག་དེ་ཚོ། དེ་ཁྱེད་ས་རྩོམ་པ་པོ་དེ་བྲག་གཡབ་ཞང་གི་རེད་ཤག་དེ། ད་དེའི་ཕྱིས་སུ་བལྟས་དུས་ག་ལ་བྲག་གཡབ་ཞང་གི་མིང་ཐོག་ནས་ལ་བསྟན་ཡོད་ལ་མ་རེད། བ་གཞི་ཕུན་ཚོགས་དབང་རྒྱལ་གྱི་མིང་ཐོག་ནས་བསྟན་ཤག་དེ་ཚོ། དེ་ཚོ་འདི་ནང་ལ་བཞག་ན་མི་མང་པོ་ཅིག་གིས་གོ་དགོས། དེ་ཚོ་གོ་ཡག་ཆེད་དུ་འདི་ནང་ཅི་མི་ཅི་ལབ་དགོས། དེ་ནས་དེ་ལས་གཞན་ཡང་དེ་ནས་བ་གཞི་ཕུན་ཚོགས་དབང་རྒྱལ་གྱི་སྙན་ངག་སྐོར་མང་པོ་ཡོད་ནི་རེད། ད་ག་ནང་བཞིན་གྱི་ཝཱ་ར་ཎ་སི་རྒན་པད་མ་རྒྱལ་མཚན་གྱི་ཨ་ནི་ག་རེ་ཟེར་བ་རེད། གླེང་བརྗོད་ཆེན་པོ་རེད། དེ་ནས་འཛད་མེད་བསྟན་འཛིན་ཡར་རྒྱས་ཀྱི་སུམ་རྟགས་སྐོར། བདེ་འཇམ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་གི་བརྡ་སྤྲོད་སྐོར་རེད། འབྲས་སྤུངས་ཁྲི་པ་བསྟན་པ་བསྟན་འཛིན་གྱི་སུམ་རྟགས་སྐོར་རེད། སྤྲིན་མཐོང་ར་ར་རིན་པོ་ཆེ་གི་གནས་བརྒྱད་རྩ་འགྲེལ་སྐོར་ཡོད་ལ། ད་ག་ནང་བཞིན་ཨ་མདོ་དགེ་འདུན་སྦྱིན་པའི་སུམ་རྟགས་སྐོར། ནམ་མཁའ་སངས་རྒྱས་བསྟན་དར་གྱི་ནག་བྲིས་སྐོར། ཆབ་མདོ་ཤེས་རབ་ཀྱི་སུམ་རྟགས་གཉིས་ཡོད། འོ་ད་དེ་ལ་སོགས་པའི་དེ་ནི་བརྡ་སྤྲོད་རྩོམ་རིག་དེ་ད་དེ་རིང་ཁ་སང་ཡིན་ན་མང་པོ་ཞེ་དྲག་ཆགས་ཚར་རེད། སྔས་མ་ང་དེ་ལ་ཁོ་དེའི་གི་དབྱེ་མཚམས་འདྲ་ཅིག་བྱས་ནས་བཤད་ན། དེ་ནི་59ནས་འགོ་བཙུགས་ནས་69 79གི་ཡན་ཆད་དེ་དེ་རེད། ང་ཚོ་མི་རབས་རྒན་པ་དེ་ཚོ་གི་ཁྲིམས་སྒྱུར་གྱི་བརྡ་སྤྲོད་སྐོར་རེད། ད་89ཚུན་ཆད་ནས་གསར་འབྱོར་སླེབས་པ་མ་ཟད། གསར་འབྱོར་བའི་ནང་ལོགས་ནས་ཁོ་ཁ་ལ་དཔག་པའི་སོགས་ཀྱི་ཤེས་ཡོན་གྱི་གོ་ར་གོ་ཚོད་སླེབས་པ་རེད། དེ་ཚོ་གིས་ད་ཨ་ནི་བརྡ་སྤྲོད་རྩ་བཟུང་རྒྱུ་དེ་ཚོ་ད་བརྡ་སྤྲོད་རྩོམ་རིག་འཕེལ་རིམ་གཉིས་པ་བཟོ་འདྲ་ཞིག་ངེས་སུ་བྱེད་དགོས་ཟེར་དྲན། དེ་ནས་2009ཚུན་ཆད་དེ་ཚོ་ད་འཕེལ་རིམ་གསུམ་པ་བཟོ་འདྲ། ད་2009ཚུན་ཆད་དེ་ནི་རྩོམ་མཁན་ག་ས་ག་ས་དེ་ཚུན་ཆད་དེ་ང་རྒྱུས་ཞེ་དྲག་མེད། ད་ང་རྒྱུས་ཆེ་ཤོས་དེ་59ནས་89བར་གྱི་འཕེལ་རིམ་དང་པོ་བྱས། 89ནས་2009བར་གྱི་འཕེལ་རིམ་གཉིས་པ། དེའི་སྐོར་དེ་ང་རྒྱུས་ངེས་ཆེ། ཆ་ཚང་འདི་ལ་བྱིན་རླབས་རག་གི་མི་འདུག་ད་རོབ་བསྡུས་སུ་བྱས་ན་དེ་འདྲ་རེད། འོ་དེའི་སྒང་ལ་ཁྱེད་ཚོ་གི་ག་རེ་ཟེར། ལ་དྭགས་ཡིན་མཁན་དེ་ཚོ་གི་དེ་དཔེ་དེ་ལ་དྭགས་ལ་ཕར་འཁྱེར། ལ་དྭགས་ནང་ལོགས་ལ་གསར་འགྱུར་རྩོམ་རིག་ག་དུས་འགོ་བཙུགས། ཁྱེད་ཚོ་དོ་སྣང་བཟོ་ཨེ་མི་ད་རེད། ལ་དྭགས་ནང་ལོགས་ལ་གསར་འགྱུར་རྩོམ་རིག་ག་དུས་འགོ་བཙུགས། ཤོག་ཐོག་བྲིས་པའི་གསར་འགྱུར་རྩོམ་རིག་གཅིག་པོ་མ་ཟད་ནས་ཡང་གློག་འཕྲིན་ནང་ལ་གསར་འགྱུར་བྱས་ཏེ་ཕྱི་ལོ་ག་དུས་འགོ་བཙུགས་ཤེས་གི་ཡོད། ཤེས་ཨེ་ཡོད། ཡོད་ས་མ་རེད་པ། ཨ་ཡོད། ག་དུས་འགོ་བཙུགས་ཡོད། འོ་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བཟོ་དགོས་རེད་ད། སོ་སོ་གི་གོང་ཚད་དེ་སོ་སོ་གི་མ་ཆག་བཟོ་དགོས། དང་པོ་སོ་སོ་ཨ་ཆག་ཡིན་པ་དེ་སོ་སོ་གི་སོ་སོ་ལ་དྲན་གསོ་གཏོང་དགོས། ངོ་སྤྲད་དགོས། སོ་སོ་ཆུང་ཤོས་མ་ཡིན་པ་ཨ་ཆག་ཡིན་པ། ཨ་ཆག་ཡིན་ཟེར་མཁན་དེ་གནས་ཚད་ག་འདྲ་ཞིག་རེད་ཅེས་ཁྱོད་ཚོ་ཌིག་ཤི་ན་རི་དེ་སོང་ནས་ལྟ། དེའི་ཚད་ག་ཚད་རེད་འདུག་ད་སོ་སོ་མི་དེ་འདྲས་ཅིག་ཆགས་འདུག་དེ་མི་གི་སྐད་ཆ་དྲང་ངེས་སླེབས་ཡོང་དགོས་ར། འདྲ་མི་འདྲ། ཨོ་དེ་དུས་སྐབས་ལ་འདི་ཚོ་གནས་ཚུལ་འདི་འདྲས་ཡང་ཆེ་དྲང་ངེས་སླེབས་ཤོག་ན་ལག་རྒྱུ་འོང་མཁན་བཟོ་དགོས། དཀའ་ལས་ཆེན་པོ་ག་གེ་རྒྱག་དགོས་མ་རེད། ལ་དྭགས་ནང་ལོགས་ལ་གསར་འགྱུར་དང་པོ་བྲིས་མཁན་སུ་བྱུང་བ་རེད། གསར་འགྱུར་དེབ་དང་པོ་ག་རེ་ཐོན་རེད། གསར་འགྱུར་ཟེར་ན་ནིའུ་སི་པེ་པར་དང་པོ་ག་གི་ཐོན་རེད། སྤྱི་ལོ་ག་དུས་ཐོན་རེད་ཤེས་ཀྱི་ཨེ་ཡོད། ཡོ་དེ་ཚོ་ཏག་ཏག་བྱས་ནས་ལྟ། དེ་ནས་མེ་འབར་སུ་འདུག་ཨ་ཡ་ཆོག་ཡིན་རེད། ཨ་ཡ། མེ་འབར་དེ་ད་ལྟ་བར་དུ་གསར་འགྱུར་ཡོད་མ་རེད། ཡོད་རེད་དེ། གསར་འགྱུར་ལབ་ན་ད་ཟླ་བ་གཅིག་གཅིག་ནང་ལ་གསར་འགྱུར་རེ་རེ་སྟོན་གྱི་རེད། ད་དེ་ཨོ་ཟེར་ར། དེ་གི་རེད། དབྱིན་ཇི་ནང་ལ་སྟོན་གྱི་རེད། བོད་ཡིག་ཐོག་ལ་ཡོད་མ་རེད། བོད་ཡིག་ཐོག་ད་ནི། བྱས་ཙང་ད་དེ་འདྲ་ཐག་ཆོད་པ་རང་ར། མི་འབུམ་གཅིག་དང་ཁྲི་གཉིས་ཟེར། ཨོ་ད་འབུམ་གཅིག་དང་ཁྲི་གཉིས་ཟེར་གང་ག་མེ་འབར་ཡིན་གྱི་མ་རེད། མེ་འབར་དེ་གམ་དེ་ཡོད་མ་རེད། ཡོང་གི་མ་རེད། དེ་སྒང་དེར་དེ་ནས་ས་ཆེན་པོ་དེར་ཡར་མི་ཞེ་པོ་ཅིག་འཐོར་ནས་བསྡད་འདུག་ཁ་ཐོག་ཡར་ཐོག་ཕྱིན་ན། ད་གསར་འགྱུར་ཕར་ཞིག་ད་ལྟ་བར་དུ་དེ་ཁྱེར་མི་འདུག་ཁ་པར་གྱི་དྲ་རྒྱ་གི་ལན་ཁོ་རང་མི་འདུག་སང་ག་རོ། BSNL དེ་མ་གཏོགས་མི་འདུག་བ། མི་འདུག་བ་ཁྱེད་ང་གཉིས་ཀྱི་ཐེངས་མ་གཉིས་སུ་འགྲོ་ར། ད་ལྟ་སླེབས་ཡོད་རེད་ཡ་ནེ་ཊི་ཝར་ཀ་སིམ་དེ་ཨོ་ཚེ་རེད། ང་གཉིས་ཀྱི་ཐེངས་མ་གཉིས་སུ་འགྲོ་རེད། འགྲོ་བ་བཟང་མོ་གི་དེ་ཡོད། འགྲོ་བ་བཟང་མོ་གི་དགོན་པ་ཟེར་ཀར་ལྷ་སའི་རྒྱལ་པོ་དགོན་པ་ཡོད། དེ་སོགས་ཀྱི་དེ་ནས་དེ་བ་ཁྱི་མོ་སྐྱོགས་པ་སྐྱོགས་གྲྭ་འབའ་ཞིག་གི་དགོན་པའི་རྒྱུ་ཡོད་ས་འདི་ཚོ་འདུག་དེ་ཚོ་ནི་དེ་BSNL ཡོད་པ་ཞིག་ལེན་མི་འདུག་བ་དྲན་སོང་། ད་མི་གི་ཐོག་མ་ཕ་ས་འདི་དེ་ཚོ་ལེན་གི་འདུག་དེ་བ་BSNL རེད། ཨ་ཀེ་རེ་དགོན་པ་དང་BSNL རེད། ཨོ་བྱས་ཙང་ཁ་ཤས་ཁ་ཤས་ལ་ འོ་འདི་རྦད་ཁུ་ཆོས་སྤྲང་པོ་རེད་དོ། ད་ཡིན་ན་དེ་ཚོ་ལ་འགྲོ་བ་ཉོ་ལས་བཟོ་ནས་བསྡད་ས་དངོས་གནས་རེད་ཕྱིན། མི་དང་མི་བར་འབྲེལ་བ་ཕར་བཞག་དྲ་རྒྱ་གི་འབྲེལ་བ་མེད་དེ་ག་ཚོད་ལྷད་ལ་ཆེན་པོ་བསྡད་ཆོག་ས་སྔས་མ་ཡིན་ན་རྒྱ་ལམ་ག་ཚོད་ཡོད་ན་ཡག་ས་ད་དེ་རིང་ཁ་སང་མི་རྒན་གོག་ཆགས་ས་ད་འབྲེལ་བ་དེ་ག་གེ་མེད་སོ་སོ་གཅིག་པ་ལ་ལ་ཞིབ་པོ་ཅིག་བསྡད་སྙིང་བྲོ་གི་ཀུན་གྱི་ས་དེ་འདྲ་ཡོད། ལྷ་རྒྱ་རི་དགོན་པ་རང་ལ་སྐྱེས་པ་ཚང་བསྡད་དེ་ལ་ག་འདྲ་ཞིབ་པོ་ས་རེད་ཟེར། འོ་བྱས་ས་ད་ཚོགས་པ་སྐོར་རེད། དེ་ནས་བརྡ་སྤྲོད་སྐོར་ལ་དྭགས་ནང་ལོགས་ལ་བརྡ་སྤྲོད་དང་པོ་ཁྲིད་མཁན་སུ་ཁྲིད་རེད་ད། གནའ་སྔ་མ་ཚེ་ཁྲིད་སོགས་ལ་ལྟ་ན། བརྡ་སྤྲོད་ཁྲིད་མཁན་སུ་སུ་སུ་རེད། དེ་འདྲའི་སོགས་ལོ་དང་ཁེ་ས་འདི་ལོ་རྒྱུས་རེ་རེ་གི་རྒྱ་ལོ་དང་རྩོམ་རིག་རེ་རེ་གི་རྒྱ་ལོ་གི་མཉམ་དུ་ཕར་འདྲེས་བྱས་ནས་ད་སུ་སུ་ཞུས་འདུག་དེ་ནི་མི་བ་ཚ་འདིར་ཚགས་པར་འདི་ཚོ་སྐད་ཆ་དྲིས་དང་མི་ཧ་གོ་མཁན་དེ་ཚོ་ལ་ཐད་ཀྱིས་དེ་སོ་སོ་གི་བསྡད་མང་པོ་བློ་མང་གི་ཁེ་བཟོ་ཡོང་དགོས་ར་དེ་ཚོ། ཨ་ཡ་ད་དེ་རིང་གི་ཞག་ཡོང་ཁྱོད་ཚོ་ཁ་ལག་མ་རག་གི་ས་ལ་ཡ། ཁ་ནས་བཤད་རྒྱུ་མང་དྲགས་ནས་ལྷག་མེད་ཁ་ལག་མ་རག་གི་ཆ། ཨ་ཡ་ད་དེ་ཞག་ཞོག་ག་དེ།